ད་ང་ཚོ་འདི་ནས་ནི་རྒྱལ་ས་ནས་ཐོན་ནས་ཨ་ནི་རང་ཉིད་ཀྱི་གཅན་གཟན་ཁང་ལ་རྩེད་མོ་ལྟ་ས་འགྲོ་ཡ་ཡིན། ཨོ་ད་དང་ཁྲ་རྩེད་མོ་ལྟ་ག་འགྲོ་ཡ་ཡིན། 700米后，500米后在红绿灯右转，左右侧两车道。 音频播放中，播放。 ད་རེས་ཤང་ཁྲིད་འགྲོ་ནོ། མ་ཡེ་དེ་བ། ཁྱེད་ཚོ། 左右侧四车道，前方红绿灯执行。 800米后靠左行驶，前方红绿灯路口直行。 左右侧三车道等灯，绿灯后直行。 右侧公交车。 ད་སྒོ་འགྲམ་ལ་སླེབས་སོང་། ལྟད་མོ་ལྟ་ས་གི་གཅན་གཟན་ཁང་གི་ནང་ལོགས་ལ་འགྲོ་ཡིན། ད་ང་ཚོ་གི་མཛད་ཤག་ཏུ་ཉོས་པ། ད་འདི་ས་ཁྲ་འདི་ལག་ནས་ཁུར་ནས་ནི་འདི་ནང་ལྟ་འགྲོ་ན་དེ་ནས་ས་ཁྲ་གི་ནང་ལོགས་ལ་ཆ་ཚང་འདྲ་བོ་ཅིག་ཨ་ནི་བཀོད་ཐུབ་ཀྱི་འདུག་ས་ཁྲ་ལྟ་ནས་མ་འགྲོ་ན་ཡང་ག་ཚོད་འགྲོ་ཧ་གོ་ས་མ་རེད། ཧོ་ཧོ་ཀི་ང་ཚོ་ཚང་མར། ཨོ་ད་དང་ཁྲ་ཚོ་སླེབས་སོང་། དང་པོ་ཁོ་རང་བོད་ཀྱི་དང་ཁྲ། ཨོ་དང་ཁྲ་དེ་དཔེ་མི་སྲིད་པ་ཡིན་ནོ་རེད་འདུག་དེ་ནས་དང་ཁྲ་ཚོ་ལྟ་ས་ཚོ་སླེབས་ཚར་སོང་། ད་དང་ཁྲ་གི་ཟ་ཡ་དེ་སྙིང་མ་རྐྱང་རྐྱང་རེད་དོ། དེ་ནས་ང་ཚོ་གི་ལྟ་དེ་གི་བཀོད་པ་ཉིད་ནས་ཡར་ལོང་རོགས་བཟོ་མི་འདུག་དང་ཁྲ། ཨོ་ག་ཅི་སྐད་བཏང་ནས་ལོང་རོགས་བྱེད་ཀྱི་འདུག་我们去看下一个，下一个是什么，好不好？咱们看看。 他在吃，把他弄个，把他的舔脚。 你低一点，低一点。 舔脚，舔脚。 རེད་དེ། ད་དང་ཁྲ་གི་སྙིང་མ་ཟ་སྟངས་དེ་ང་ཚོ་མི་གི་ཆི་ལས་ལས་དེ། ནི་ཡག་པོ་ཅིག་ལྟ་དེ་ལག་པ་གི་ཁ་ཁ། མི་གི་ཁ་ལག་ཟ་ནང་གི་བཟོ་གཙང་མ་ཞུ་ཟ་གི། 妈妈拿到，这把这些多到了。 སོ་དེ་འདྲའི་ནོར་བུ་ནོར། 妈。啊，快快。慢点哈，慢点啊，慢点，慢点哈。快点看熊猫。熊猫在干嘛呀，李欣啊？ 快点，赶紧过吧，去。 小熊猫一口一口，啊嘛嘛嘛嘛，啊嘛嘛嘛嘛，啊嘛嘛，它在吃树叶，是不是？吃竹子叶子。小树叶。 ཁ་ནོ་སོ་དེ་ག་ཞིག་ནི། ཨེ། ཉུང་མ་རེད། 开不开熊猫？看到没有？大熊猫在哪里？ 老板进。 听妈妈说熊猫在哪里？ 啥东西没得，就容不进。 熊猫，熊猫，喵喵喵喵喵。ཨམ་ཉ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 མ། ཨ་རེད། དེ་ནི་ཉུང་མ་དེ་ག་ནས་ ཨམ་ཉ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 མ། ང་ཚ་ཉུང་མ་དེ་ཚོད་འགྲོ། ཨམ་ཉམ་ཉམ་ཉམ། ཉུང་མ་འོ་ཤེས་འཇོག་ར། ཨམ་ཉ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 མ། ཨ་རེད། ནི་ཁ་ནོ་ཅི་མ་འགྲོ་གོ་མ་ཚོ་དེ་ཚ་ད་རེད། སོ་ནོ་གི་རེད། ཇོ་རོང་པོ། ད་འདི་རི་དྭགས་འདི་མིང་བཏགས་ཤེས་ཀྱི་མི་འདུག་དོན་ཆུ་སོང་ཅིག་ཁྱད་མཚར་ཅིག་འདུག་སྤྱིར་བཏང་འགྲོ་སྟངས་འདི་ཅིག་ར་ལུག་གི་བཟོ་འདྲ་བོ་ཅིག་རེད་འདུག་དེ་ཡང་མ་རེད། ད་འདི་རྫ་མགོ་དེ་ངའི་ནང་ལ་ཡ་དེ་རེད། ཡོད། འདི་ཤ་ཁྲ་ལ་ཡ་ཤ་ཁྲ། ཨོ་དེ་འདྲ་རེད་འདུག་འདི་ཤ་ཁྲ་ལ་ཡ་དེ་རེད་འདུག་ཁ་གཏོང་། དེ་ར་ཆ་ཅི་ཡ་ཅ་རེད། ལུག་རེད་པ་རེད། ལུག་མ་རེད། གཙོད་གཙོད་ར། ཨེ། ལུག་རེད། ལུག་ལུག་ལུག་རྒྱ་ལུག་མ་རེད་ལ་ཅི་ཞིག་རེད། ཨོ་འདི་ལུག་མ་རེད་ད། ལུག་མ་རེད། ལུག་འདྲ་བོ་འདྲ་བོ་འདུག་འདི་ལུག་མ་རེད། ཡང་དེ་སི་ཆ་དེ་མིང་གཞན་པ་ཞིག་བཏགས་གི་འདུག་འདི་ཤ་ནག་ལ་ཡོད་དོ། ཤ་ནག་ཤ་ནག་ནག་ཤ་ནག་ལ་ཡོད་དོ། མ་ཉན་ས་ཡོད། ཤ་མ་ཡིན་ན་ཅི་ལ་ཡོད། ཤ་མ། ཨོ་དེ་ལ་ཅི་ཞིག་དེ་ལྟ་བུ་དེ་ཅི། དེ་དབང་པའི་ཅི་ནོ་དེ་རེད་ཁ་ཤ། ད་འདི་མིང་ཤེས་གི་མི་འདུག་ཡ། ད་ག་རེ་ལབ་དགོས་ན། བྱ་གི་བཟོ་ལྟ་འདྲ་རེད་འདུག་ད་འདི། ད་ཡང་དེ་སེམས་ཅན་གཞན་པ་ཞིག་ད་དེ་འོང་དེ་ལ་མིང་ཤེས་གི་མི་འདུག་འདི་ར་ལུག་འདྲ་བོ་འདུག་ཡང་ར་ལུག་མ་རེད། འདི་འོང་སེམས་ཅན་གཞན་པ་ཅིག་རེད། ཤ་ཀ་ལ་ཅིག་ལ་དེ་ང་ནས་འོ་དེ་ཁ་ཚ་དེ་འདྲ་ཞིག་འགྲིག་ཅིག་སོང་། ནི་ཤ་ད་ཤ་ཀ་ལ་དགོས་ཟེར། ཤ་ཀ། འདི་རྔ་མོང་གི་རྒྱུད་པ་རེད་ཟེར་གི་འདུག་རྔ་མོང་འདྲ་བོ་ཡོད་ཟེར། ད་འདི་རྔ་མོང་དངོས་གནས་དེ་རེད། རྔ་མོང་དེ་ཆུ་དངོས་གནས་དེ་རེད། ཞལ་མཐོང་ནས་ཡོད་ཅེས་བརྗོད། ང་ཚོ་བར་ལ་ངས་བཅར་ན་དེ་འགྲིག་གི་ཡོད་ས་མ་རེད། ལ་ཡིན། རྔ་མོང་ལ་དེ་འདྲ་དགོས་ཡོད་ལ་དགའ་མི་དགོས་ལ། དགའ་མི་ཆེ། ནི་ཧྲུའུ་ཏུ་ཅི་སྤྲོད་གི་འདྲ་བྱས་ཀྱི་རེད། རྔ་མོང་དངོས་གནས་དེ་རེད། དེ་ཡུལ་ལ་ཐོབ་པ་རེད་མ་ཚ་ཟེར། ཅི་ལ། ཐོབ་མ་ཆ་ད་དེ་དགོས་ལ། དེ་ནི་ཧྲུའུ་ཏུ་མོ་ཡིན། མོ་གི་འདི་འདི་ཡུལ་གྱི་ཁོ་ལ་མི། འདི་ར་རྒོད་འདྲ་བོ་ཅིག་ལ་བོད་ཀྱི་ད་རྫ་མགོ་ལ་བསྡད་ངེས་རེད་ཟེར། ར་རྒོད་ཡིན་ན་ཅི་ལ་ཡོད། འདི་གཙོད་འདྲ་བོ་ལབ་འདུག་གཙོད། འདི་ལ་རྒྱ་ཀ་ར་འདྲ་བོ་ལབ་འདུག་དེ་ཡིན་ན་མིན་ན་མི་ཤེས་དེ་དེ། ཨོ་རྒྱ་ཀ་ར་འདྲ་བོ་ལབ་འདུག་ཤིང་ནགས་གསེང་ལ་བཞུགས་ཡོད་ཟེར། རྫ་ཁ་ཡོད་ཀྱི། འདི་གླ་འདྲ་ལབ་ཀྱི་འདུག་གླ་འདྲ། གླ་འདྲ་བོ་ཅིག་ཧེ་ཡིན་ཟེར་གླ་འདྲ། ཁོ་ལོ་གྲྭ་ཚང་གི་སུ་ཕྱི་རྒྱལ་བ་སི། ཕྱི་རྒྱལ་ཟེར། རི་དྭགས་སེ་རུང་ལས་ཁོ་རང་གཅིག་པུ་འགྲོ་དེ་ངེད་ཀྱི་དཔེ་སྒོ་མགོ་ལ་རྭ་ཅོ་གཅིག་ཡོད་ཀྱི་རེད། ཨོ་དེ་རི་དྭགས་སེ་རུ་ནང་གི་ལས། ཨོ་ད་ལྟ་ང་ཚོ་གི་དེ་དབུ་མ་འཇུག་པ་དེ་ཚོ་འདུག་བ་སེ་རུ་ལས། རྒྱ་ནག་གི་དཔེ་དེ་ནི་དེ། 犀鸟虫啊。 འདི་ཆུ་ཕག་ལ་ཡོད་པར་ཆུ་ནང་བསྡད་ནས་ཕག་པ། ཆུ་ནང་རིང་མ་ར། 这个是河马，是河马。 ཆུ་ཕག་གི། མ་རེད་མ་རེད་ཡང་མ་རེད། ཇོ་རོང་པོ་ཡང་མ་རེད། ད་དེ་མ་འགྲོ། 拖到地上哦。凉冷烫哦。 དེ་ག་ཨ་ར་ནི་གུ་གུ་ཟ་ཟེ་ས་དེ་མེད་ཅན་སྣ་གི་ས་གི། སྣ་གི་སར་ད་ཡིན་དེ་བྲོས་ནོ་སོང་། འདི་རི་དྭགས་གླང་ཆེན་རེད་བ། ད་འདི་ད་ཧ་གོ་གི་རེད་བ། གླང་པོ་ཆེ། ཡག་གི་ལྷ་རྩེ་རེད། ལྷ་རྩེ་རེད། ལས་དེ་མེད་འཛིན། འཛིན་ལས་མི་རིགས། ཨོ་བྱ་མགོ་ནག་ཁུ་ཁུ་ལས་དེ་རེད། བྱ་མགོ་ནག་པོ་དེ་འདྲ་གི་ཨ་ནི་ཁུ་ལས་བྱ། ཨོ་ད་ཁུ་ཁུ་ག་ཡིན་རེད། བྱ་མགོ་ནག་ཁུ་ཁུ། ཨོ་འདི་བྱ་དེ་ལ་བྱ་ཁེ་ཅང་ནག་ཆུང་ལབ་གི་འདུག་བྱ་ཁུར་མ་བསྡད་བསྡད་ཡིན་རེད་ད། ཨོ་ད་འདི་པ་འགྲོ་བྱ་གི་ད་ང་ཚོ་འདི་ས་ཆ་གཅིག་གོ་ས། ད་འདི་རྟ་ཁྲ་སྐེ་རིང་ལབ་ཡ་དེ་རེད་དོ། རྟ་ཁྲ་ཁྲ་གི་སྐེ་རིང་པོ་དེ་འདྲ་རེད་དོ། ད་འདི་རྩྭ་ཟ་རེད་དོ། དཔེ་ལག་པ་གཉིས་འདི་པ་བསྡད་ནས་དཔེ་རྫིག་པོ་ཞིག་ཟ་གི་འདུག་དེ་ནང་ལོགས་ཡ་ག་ཚོད་དགོས་ཀྱི་འདུག་ལྟ་ད། ནང་ལོགས་ཡ། 那么大的呀！ ལག་པ་གཉིས་ཆ་ཕར་བརྐྱངས་ནས་ལྕགས་རི་གི་ཇོ་ལོ་ཚེ་ར་རྩྭ་ཡི་རྒྱུ་དུ་ཟ་བྱ་གི་གོ་ཚོད་སི་དཔེ་སྐེ་རིང་དུ་དེ་ནས། ད་ལག་པ་ཁྲིད་ནས་དཔེ་བཙུགས་འདུག་ད་འདི་ཟིག་ལབ་གིན་ལྟ་ལབ་གིན་འདུག་གོ་ཆ་ལ་ཅིག་ཐ་མ་དཔེ་གའི་དུས་ཚོད་ལྟ་བཞིན། མགོ་མ་ཡེ་འོང་ཐུབ། ཡག་ར་སྟག་གི་ལག་ཏུ་འདི། གཟིག་ལ་ཚུར་ལྟ། གཟིག་ལྟ་ཡེ་ཐོག་ཐོག་པགས་ཁྲ་ཅིག་ཉལ་དེ་བཤད། པགས་ཁྲ་རྫིག་པོ་ཅིག་དེ་ནས་ཚུར་ཐོན་འོང་གི་འདུག་ཉན་དོ། 吃了，吃了，吃了，吃了。 དྲེད་མོང་བ། དྲེད་མོང་ལབ་ཡ་དེ་རེད། བོད་ནང་ལོགས་ལ་ད་དྲེད་མོང་དེ་ཚོ་མི་ཞེ་པོ་ཅིག་རྒྱག་གི་འདུག་བ། དྲེད་མོང་ལབ་ཡ་དེ་རེད། དྲེད་ནག་ དྲེད་མོང་ནག་ནག་དེ་རེད། ད་འདི་དྲེད་མོང་གི་ཁྲ་ཁྲ་ལབ་ཡ་དེ་རེད། དྲེད་མོང་ཁྲ་ཁྲ། བོང་ཀ་ཅན་ལབ་ཡ་ད་ཨ་ནི་བོང་ཀ་ལབ་དུས་ང་ཚོ་བྲོང་ཀ་ལབ་ར་བྲོང་ཀ་ཀ་ཀ། འདི་དྲེད་མོང་རེད། དེ་རྫོགས་ཟེར་ཡིན་མིན་རྫོགས་ཟེར། བདག་ཆེན་ལྟ་ཁུལ་དུ་ཁ་ཤས་མ་ཆགས། འོ་འདི་དྲེད་ནག་དྲེད་ནག་དྲེད་མོང་ནག་ནག་འདི་མང་ཡོད་རེད། ད་འདི་རང་ཉིད་ཀྱི་སྤྲེའུ་འདྲ་བོ་ཅིག་འདུག་ད་འདི་ལ་མིང་གཞན་པ་ཞིག་བཏགས་ཚར་དེ་ཁར་བཏགས་གི་ཡིན་ན་སྤྲེའུ་ཁྲ་འདྲ་བོ་ཅིག་ཨོ་དེ་འདྲ་ཞིག་ད་འདི་རང་ཉིད་ཀྱི་ད་འདི། 看这儿。这个也记下来，拍照记下来呀。 ཨ་རེ་ལ་དེ། 看到没有？他那个额头发际线好搞笑。 འདིའི་མིང་ལ་ནག་མི་དགོས་ཟེར། ནག་མི་དགོས་རེད། ད་འདི་ཞྭ་མ་ཡ་ལབ་ཡ་དེ་རེད། མ་ཡི་སྒྲོན་ནི་བུམ་པའི་ཁ་རྒྱན་ཡིན་ཟེར། འོ་དེ་ད་ཞྭ་མ་ཡ། བུ་མོ་གི་ཆེ་སྤྲད་པར་དེ་ཁོ་ཞུ་སྟེང་། ཞྭ་དཀར་མགོ་མེ་ཏོག་ཅན་ལ་ད་དེ་འདུག་ཞྭ་དཀར་མགོ་མེ་ཏོག་ཅན་མགོ་མེ་ཏོག་ཅིག་འདུག་ད་འདི། ད་འདི་ཙིག་ཙིག་ནས་ཚེ་རིང་གི་འདུག་ད་འདི་ཅི་ལ་དགོས་ན་མི་ཤེས་ད། 你看，你看，你看，看到，看到真龙。 དངོས་གནས་རི་དྭགས་འདི་ཡ་མཚན་པོ་འདྲ་ཞིག་འདུག་འདི། ཁྱད་མཚར་ཞིག་འདུག་ད་འདི་བོད་ཀྱི་རི་ཞྭ་ལབ་དེ་རི་ལ་མ་བསྡད་ནས་རི་ཞྭ། རི་ཞྭ་ལབ་རེད་ད་འདི་ཕ་ཡིན་ན། དེ་རེད་པ་ཨ་རེད། འདི་རུ་ཞྭ་རེད། 屁股后面，我已经丢下。ད་དེ་བྱ་དེ་དཔེ་མི་སྲིད་པ་གི་བྱ་ཆེན་པོ་ཞེ་པོ་ཅིག་རེད་འདུག་བྱ་གཉིས་འདུག་བྱ་ཧང་སང་ཆུང་རེད་འདུག་ཨ་མ་ད་འདྲ་བྱ་ཞིག་ད་འདི་བྱ་དེ་ཡ་མཚན་མོ་ཞིག་འདུག་སྐད་ཅིག་ཁུག་མང་པོ་བརྒྱབ་ནས་ཁོ་རང་གང་ལ་མ་དགའ་དེ་རྐང་པ་ཡ་གཅིག་སྒང་ལ་ཉལ་ཡོད། རྐང་པ་ཡ་གཅིག་ཡ་ཁུག་ ཁྱོད་རང་གི་རྐང་པ་གཅིག་མ་གཏོགས་མི་འདུག་ད་འདི་བྱ་སྐད་ཁུག་རྐང་པ་རིང་པོ་རྐང་པ་ཡ་གཅིག་ལ་ཉལ་ཉལ་ལབ་དགོས་ཟེར་དེ་འདྲ་ཅིག་དེ་སྐད་རིང་པོ་དེ་རེད། རྐང་པ་ཡ་ ད་སྐད་དེ་འདྲ་རིང་རིང་། 四川西部，粤东与西藏东部、东南部，云南。 ཨོ་ད་འདི་བྱ་ཁྲུང་ཁྲུང་རེད་ཡ། བྱ་ཁྲུང་ཁྲུང་སྐེ་ནག་ནག་ཨོ་ད་ལེ་རེད། བྱ་ཁྲུང་ཁྲུང་ཟེར་གྱི་འདི་རེད། 你看嘛，他就是看到那个手势，他跟着在动。 他以为车呢。以为要喂它。你还观观看。 འདི་ཁྱི་སེང་ཞིག་ང་ཚོ་འདི་ཁྱི་སེང་སི་ཅན་ཚང་མ་གི་ས་འགྲོ་འགྲོ་ཁྱི་སེང་ལ། འདི་མིང་ལ་རུ་སྦལ་ལབ་ཡོད། བོད་པ་གི་རུ་སྦལ། རུ་སྦལ་པ། ད་འདི་གང་ལ་མོ་ཊ་འགྲོ་བཞིན་ལ་ཐིག་འདུག་གོང་ལ་དེ་ཟེར་ཞིག་ཀུན་ཚང་འདུག་ 走了，没有，他睡觉了。 你手不要，不要。乌龟，乌龟看不看？乌龟，乌龟吗？ ད་འདི་འབྲི་ཁྲ་རེད། འབྲི་ཁྲ་ཁྲ་རེད་དོ། འདི་འབྲི་སེན་ཅོང་མ་རེད། འབྲི་སེན་ཅོང་མ་རེད། འབྲི་ཆེན་པོ་འདུག་ད་འདི། ཡ་ཡ་འོ་ཡ་ཡ། འདི་སྟོད་ཕྱོགས་ཀྱི་མཚོ་རིང་ཁྲོད་ལ་ད་ཉ་ཉ་གི་ཨ་ནི་མཚན་འདྲ་མིན་སྣ་ཚོགས་འདུག་འདི་ག་ནི་ད་མིང་ཅི་ལྟ་དགོས་ལ་མི་ཤེས། ཉ་ནག་ནག་འདུག་སེར་སེར་འདུག་དཀར་དཀར་འདུག་ཁྲ་ཁྲ་འདུག་འོ་དམར་སེར་འདུག་འདྲ་མི་འདྲ་འདུག་ད་འདི་ཉ་དེ་ཚོ་ཁ་ལག་སྤྲོད་ཡ་གི་ཁ་ལག་ཉོ་ཡ་འདུག་དེ་ནི་ཁ་ལག་སྤྲོད་ནས་གཙང་ཁ་རྒྱབ་རྒྱབ་འདུག་དེ་ནི་ང་ཚོ་ཁ་ལག་སྤྲད་དེ་སྟེར་ཡ་ཡིན། ཁྱེད་ཉ་ཟས་ཟན་ཡིན་པའི་ཨ་ཁུ། 没得了，没得就没得了。 ད་མེ་ཏོག་ལྡུམ་ར་ནང་ལ་དེ་བས་ཆང་འགྲོ་དགོས་ལ་ད་དེ་བས་འགྲོ་བྱ་གི་ད་དེ་ནས་ནི་དང་ཁྲ་གི་ཨ་ནི་ཁོ་ཚོ་བཟོ་ལྟ་འདྲ་བོ་ཅིག་གི་བཟོ་ནང་ནི་པར་རྒྱག་ས་འདྲ་བོ་ཅིག་བཟོས་འདུག་དེ་ནས་ནི་པར་རྒྱབ་དེ་འདྲ་ཟ་ཡ་འདུག་ ཡུལ་ཆེ་ན་འདི་རེད། ཕ་ཡུལ་ཆུང་ན་